གནམ་གྲུ་དེ་ན་སླེབས་པས། གནམ་གཤིས་དཔེ་སྐྱིད་པོ་འདུག་ཚ་ཚོབ་བྱས་སླེབས་འདུག་ཡ། ཚ་བོ་བཏང་སྟེ་ངན་པ་བཏང་སྟེ་ར་གནམ་གྲུ་བཏང་ཉེ་དེ། ད་ག་བ་སླེབས་ཤག་ཁྱེད་ཚོ་མཐོང་གི་འདུག་ས་ཧ་ར་ཌེ་ཛར་ཊི་སླེབས་ཡིན་བྱེ་ཐང་ལ། ཚ་བ་ག་རེ་འདུག་ད། ཡོད་པ་ར་མ། ཉལ་ར་ཟེར་ལ། ང་ཞེ་དྲག་ཉལ་ར་མ་སི་ཀི་རྒྱབ་ལོག་ཏུ་ཨིན་ཇི་སྤུན་གཉིས་ད། དེ་ཚོ་ཅེ་མ་ཐུབ། ཉིན་ཅ། ང་ཨུ་ཚུགས་རྒྱག་ནས་ཨོ་སི་ཉལ་ཡིན་གི། སྤུ་ངུ་ན་ང་ར་ཨུ་ཚུགས་རྒྱག་གཉིད་ཁུག་སྟོན་པ། གཉིད་ཀྱི་རི་གཉིད་འགྲིག་ཞིག་མ་ཐག་ད་ཚ་ལུང་པ་སླེབས་ཤག་ཇོ་རིན་པོ། ད་སླེབས་སོང་། གུང་སེང་སི་ཊར་ཊི་བྱས་སོང་། ཁྱེད་ཚོ་ལྟོས་ངན་གྱི་ལྟོས་ངན་བྱེད་གོ། ཡོད་མ་ར། ང་གཉིས་VIP་གཉིས་དེ་ལ་ལེན་ག་ལེན་ཡོད་ད། ཡོད་མ་རེད་སུ་གང་ཡིན། ང་ཅི་ད་ཡ་ང་ཚོ་མགྲོན་ཁང་ནས་དེ་བྱས་འདུག་ག་ར། དེའི་ལེན་ག་ཡ་ཊེག་སི་གླ་ཡ་འདུག་ད་ར། གླ་མེད་ངེ། དུ་བ་རེ་བཱས་འགྲོ་ཚེ་ལྷོད་ལྷོད་བྱས་ནས་འགྲོ་ན་ཡག་ཡོད་སྐོར་བསམས། ཨེ་སི་ཀོ་ཨེག་ཛིཊ་དེ་རེད་ཤག་ཨོ་ཁ་ཐུག་ཨེག་ཛིཊ་དེ་འདུག་བས། ཨ་གསང་སྤྱོད། མི་འདུག་ལས་ཡོད། ཨའི། ནུ་ར་མིང་ཕར་བྲིས་ཤག་ག་ལ། མི་སི་ཊར་དཀོན་མཆོག་ནོར་བུ་ལ་ལེན་ག་སླེབས་ཤག་ཀྱ་ཀྱ། ག་ལ་ཡིན་ན་ཅིག་ཁྱེད་ར་ཁྱེད་ར། གནམ་ཐང་ནི་གནམ་ཐང་རེད་ཤག་ང་ཚོ་མེ་ཊོ་སི་ཊེ་ཤན་ལ་བྱུང་བ་འདུག་ཨ་ཡོ། གསང་སྤྱོད་ཅིག་ལྟ་ཡོད་ཀི་ད་ཀོ་ཅེ། མི་འདུག་དེ་ག་ཡོད་ག་ཡོད། ཨ་མ་གི་སེན་ཊར་ལས་ས། སྟོན་གྱི་སྟོན་གྱི་བྱེད་གོ་དང་པོ་ང་གཉིས་གསང་སྤྱོད་འཚོལ་འགྲོ་ད་ཨེ་མར་ཇེན་སི་ཡ། མ་ཐོན་མ་གོ་ཐོན་ས། ཕི་རེ་ཤི་ཨབ་ཅིག་བྱེད། ཨའི་ཀེ་གནམ་གཤིས་འོད་ཅིག་ཏུ་གནམ་ན་ད་སྔོན་པོ་སྔོན་པོ་རེད་ཡ། ཚ་བོ་པའི་གྲས་རེད་ད། བརྙན་ཐུང་རྗེས་མའི་བརྙན་ཐུང་ན་མཇལ་ཡོང་ཚང་མ་ལོ། ངེད་ཅག་ནོ་ངེད་ཅག་ཡ་ད་ང་གཉིས་རོམ་འགྲམ་ལ་སླེབས་འགྲོ་ཡོད་ལ་ད་དེ། ཊར་ཀི་དང་གྷི་རིས་ལ་ན་ད་རྒྱ་གར་ཡ་དེ་ཤུགས་ཆེན་པོ་འདུག་མ་ཡིན་ག་སྟེ་ཁྱོད་ངེད་ད་ར་ཧ་ད་ལ། ཡ་ད་ང་གཉིས་རོམ་འགྲམ་ལ་སླེབས་སོང་ལེ། དེ་བར་བིའུ་འདི་འདྲ་འདུག་རྒྱ་གར་འགྲོ་འདུག་གི་ཐི་ལ་ཚོགས་ཚོགས་ཁོང་ཚོ་ཞིག Yeah, but I have received a photo that the case. Ah, yes, please. Yeah? Yes, yes, welcome. Yeah. Thank you. Your name, sir? Lamo. Lamo. Yeah. My name is Jacob. Nice to meet you. Nice to meet you. ཀྱེ་ཚ་བ་ག་རེ་འདུག་ད་འདི་ལ། འདུག་ང་ནི་ཚ་བ། ལྟོས་ཡ་23་24་སྟོན་འདུག་ད་ང་ཚོ་30་འདུག་ལས་ཤི་ཚ་བ་ཚ་ལས་བྱེད་པ། Number 7, hi. Oh, it's here. Thank you so much. Thank you. པར་ན་ད་ཡ་ཡིན་འདུག་ཧོ་འདུག་ག་ལས་ཤི་འདུག་ད་ད། Come. དྲི་མ་ཞིམ་པོ་འདུག་ག་ཡི་འདུག་གས། Look. ང་ཏིང་ངེ་ནས་ཡོད་དོགས་པ་ཟ་སི་ཀེ་དེ་སྒེའུ་ཁུང་ཞིག་ཏུ། དངོས་གནས་སྒེའུ་ཁུང་ནས་ཁོང་ཚོས་པར་རྫུན་མ་སྦྱར་བཞག་ཡིན་ན་བསམ་སྒེའུ་ཁུང་རེད་ཤག་སྙིང་རྗེ་པོ་འདུག་ར། ད་རུམ་དེ་འདྲ་རེད་འདུག་ཐུག་ཤ། མིང་གཉིས་ལ་པར་ད། དེ་མིན་དེ་ན་ད་ད་ནོ། ཨ་ལོ་པར་ལེར། ཨ་ཨོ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 ། ཁྲུས་ཁང་སྙིང་རྗེ་ལ། ལོ་འབར་མ་སོང་། ཁྱོད་དེ་མི་ཏག་ཏག་ད་ཡིན་པ། ཧེར་ཌ་རའི་ཡར་ཡང་། ཡ། ཁྲུས་ཁང་སྙིང་རྗེ་དྲ། གསར་གཏོད་གཉིས། ཁྲུས་ཁང་སྙིང་རྗེ་དྲ། ང་གཉིས་ཤམ་པུ་ཁྱེར་མེད་དེ་ལ་ཨོ། ཤམ་པུ་དང་ཤ་ཝར་ཇེལ། ཤམ་པུ་ཤ་ཝར་ཇེལ། ཨ་ལེ་ཨོ་ཝར་ཨོལ་དེ་རེད་ད། ཚ་བོ་འདུག་ར། དེ་ལ་ང་གཉིས། Two nights. ད་ཁྱོད་སྐྱེས་པ་མ་རག་ན་འགྲོ་བར། ཁྱོད་ཕི་རིཇ་འདུག་ད་དེ། ཕི་རིཇ་སྟོང་པ་རེད་ད། ཨ་ཆུ་གཅིག་འདུག་སྟབས་ཡག་དེ་ཀོ་ཧྥི་གི་ཟ་ས་སྟོང་སྟོང་རེད། ཞི་ལི་གཉིས་འདུག་ཏག་ཏག་འདུག་ཀོ་ཧྥི་མི་ཤེས་ན། ཨོ་ཤི་དེ་ཅ་ལག་བླུགས་ས། ཅ་ལག་བླུགས་ཡ་ད་མི་ཡ། དེ། ཕྱི་ལོགས་བི་དེ་དེ་འདྲའི་ག་རེ་ག་མ་ནི་ཕར་ཚུར་ད་ར་ཡག་པོ་སོང་ས་མི་འདུག་དེ་མ་འདུག་དོ་རེད་མི་འདུག་སྙིང་རྗེ་པོ་འདུག་དེ་ནས། ད་དེ་རེད་ང་ཡི། Rooms for two nights. མཚན་གཉིས་རིང་ག་དེ་རེད་དེ་ས། ད་དེ་ང་དེ་ནས་ཀ་ཤི་ཨ་མ་ཀེ་ཚ་བ་འགྲོ་ས། ད་དེ་ལས་ར་སེར་པོ་རུ་ཆགས་ས་ར། ཨ་མ་གཞན་པ་ཐང་གི་ཚ་བ་ཅིག་ཚ་ཚ་བ་ཚ། ཨ་ནི་མར་འགྲོ་ཡ་ད་ནི་མར་འགྲོ་ཡ་བར་འགྲོ་ཡ་ནི་རེད། ད་རེས་དེ་ནི་ཡར་འགྲོ་ཡར་ལ་སི་ཊི་འགྲོ་རེད་ད། དེ་ཧོ་ཊེལ་དེ་ག་རེ་ཡག་པོ་ལབ་ན། ཕར་མ་སི་འགྲམ་ལ་འདུག་སུ་པར་མར་ཀེཊ་འགྲམ་ལ་འདུག་ཨེན་སེན་ཊར་ཅིག་ཡོད་ར་ཡོད་ན་མེད་ན། འོ་དེ་འགྲམ་ལ་འདུག་ཡ། ཨེ་རང་ད་ང་གཉིས་ད་རིང་དེ་ལས་ཉི་མ་དང་པོ་རེད་ར། ཨ་ནི་བདེ་འཇགས་སྒང་འབྱོར་སོང་། གཉིས་ཆ་བདེ་འཇགས་སྒང་འབྱོར་སོང་། ཨ་ནི་གནམ་ཐང་ལ་ཏིས་ཁར་སོང་། ག་ཅི་ལབ་ན་ང་ཚོ་བོད་ལ་ན་Google Map ནང་ལོགས་ལ་བྲིས་ར། ང་རང་བསྡད་ས་ཨེར་པོར་དེ་ཨ་ནི་ཨེ་ཌེ་རེ་སི་ག་རེ་བརྒྱངས་ནས་དེ་བྲིས་ཤག་ར། ཨ་ནི་ཁོང་ཚོ་བྷས་དང་ཊེག་སི་ཡིན་ནའི་རེད། ག་རེ་ཡིན་ནའི་ད་ཚང་མ་དེ་ལ་ཐོན་གྱི་རེད་ད་ར། ཨ་ནི་སི་ཊོབ་ག་ཚོད་འགྲོ་འདུག་ག་བ་ག་བ་འགྲོ་འདུག་ཚང་མ་རེད། འོ་དེ་འདྲ་བྱེད་ཡ་བྱེད་མ་ནང་ལོགས་ད་འདུག་ཊེག་སི་མ་ཞིག་མི་འདུག་ར། མི་འདུག་ཨ་འདུག་ལ། ཊེག་སི་ད་ཨ་ནི་གཞན་པ་ད་ཡོད་པད་ཁོ་ར་གོང་ཆེན་པོ་འགྲོ་མ་འདུག་ཡ། བྷས་ད་ཊེན་ད་དེ་འདྲ་ཅི་ཡང་མི་འདུག་ཡ། ད་ཡོད་ས་མ་རེད་བསམས། ཊེག་སི་ཚན་པ་ཊེག་སི་འདྲ་མི་འདྲ་ཨེབ་སི་འདྲ་མི་འདྲ་ཌའུན་ལོཌ་བྱས། ཨ་ནི་དེ་པ་རའི་སི་འགྲོ་གོང་ཚད་དེ་ཕར་ཚུར་བསྡུར་འགྲོ་བྱས་འདུག་ར། ས་ཡ་མ་སྒོར་མོ་45་རེད་འདུག་གས། ག་རེ། 45་ནས་སི་ཊར་ཊི་སྐར་མ་10་ལང་ག་ར། གནམ་ཐང་ནས་དེ་བར་དུ་སྐར་མ་10་ལང་ག་རེད། ཡང་གོམ་པ་རྒྱག་ནས་ལམ་མེད་ད་དེ་ག་རེ་མོ་ཊ་ན་ཡ། སྐར་མ་10་ལང་ག་འདུག་སྒོར་མོ་45་ད་ཡ་ཡོད་གོང་ཆེན་པོ་ར། ཨུ་ཚུགས་རྒྱག་དེ་བསྡད་པ་ང་ཡི་ག་འགྲོ་ཆོག་ན་ས་ཝེབ་སའིཊ་ཡ་ཚེ་མ་ཚེ་ལ་ཁ་ཆེ་སོང་ན་བྷས་རག་སོང་། བྷས་ག་ཚོད་པ་འགྲོ་ཐུབ་ཁྱོད་ཚོ་ཧང་ཚར། ཊེག་སི་གོང་ཚད་དེ་ལ་ར་དེ་ནི་བྷས་གོང་ཚད་དེ་ལ་ར་ཧང་ཚར་ར། བྷས་ན་བྷས་སོགས་གོང་ཆེན་པོ་རུ་གཏོགས་བས་དོ། ག་ཚོད། ག་ཚོད་པ་འགྲོ་ཐུབ། ང་ནི་ག་ཅི་ནས་སྒུག་ལ་བ་ཡ་ལ་ད་དང་པོ་ང་ནི་མ་ལ་ག་ཅི་ནས་སྒུག་ཡོད་མེད་ར། ཆུ་ཚོད་1་གྲངས་སུ་སྒུག་ཡོད་ད་ར། ཆུ་ཚོད་1་གྲངས་སུ་སྒུག་ཡོད། ང་ནི་གཅིག་པ་རེད་མི་ད། ཚང་མ་སྒུག་ད། མང་པོ་འདུག་སྒུག་ཉེ། ཊེག་སི་ལ་སྒོར་མོ་45་རེད་འདུག་བྷས་ལ་སྒོར་མོ་2་རེད། དུས་ཚོད་ནི་སྐར་མ་10་ན་གཅིག་པ་སླེབས་འདུག་ཡ། ཨ་མ་དེ་ནས་ང་གཉིས་སྒུག་ཡོད་ཆུ་ཚོད་1། ཆུ་ཚོད་1་སླེབས་ན་ཆུ་ཚོད་1་ཀྱི་མ་ད་ང་གཉིས་མ་ཉལ་ནས་ར་ལྷག་སི་ར། བྷས་སི་ཊོབ་ད་བྷས་སི་ཊོབ་ཡ། མིག་ཡོད་ཡག་པོ་དགོས་འདུག་བྷས་སི་ཊོབ་ལ་ཡ་འབོར་ཆུང་ཆུང་མ་ཞིག་སྦྱར་གྱི་མི་འདུག་ཡ། མིག་ཡོད་གྲུང་པོ་དགོས་འདུག་ཡ། འོ་དེ། འོ་དེ་འདྲའི་འགྲོ་རེད། ད་ག་འདྲ་ཕར་ཚུར་ཕྱིན་ནས་ལ་བྷས་ཡ་རག་སོང་། སྒོར་མོ་45་སྤྲད་པ་ཁྱད་མ་སོང་། སྒོར་མོ་2། སྒོར་མོ་45་ཚ་ལ་སྒོར་མོ་4་སྤྲད་ཡིན། ཨོ་སྒོར་མོ་2་2་4་མ་སྤྲད་པ་ཁྱད་མ་སོང་། ད་ལྟ་རུམ་ལ་སླེབས་ཡ། ཨ་ནི་ང་གཉིས་ད་གིན་ཁ་ལག་ཨ་འདྲའི་འགྲོ་ཅིག་ཞེ་དྲག་ཟ་མེད་ར། ཀེ་ཧྥེ་གནམ་ཐང་ལ་ཅིག་ཙ་ཀེ་ཙི་ཀེ་འགྲོ་ཅིག་ཟ་ཡིན་ད་ར། ཕི་རེཤ་ཨབ་ཅིག་བྱས། ཨ་ནི་དེ་ནས་མ་ག་ལེ་ག་ལེ་སྟོན་གི་སྟོན་གི་བྱས། འོ་དེ་ནས་ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཉི་མ་དང་པོ་ང་གཉིས་ཆ་བདེ་འཇགས་ག་འབྱོར་སོང་། སར་པ་རའི་སི་གཅིག་དེ་རེད་ལེ། ང་གཉིས་ད་ཕར་སི་ཊའིམ་ཀ་པལ་ཐོག་ནས་ཨིན་ཊར་ནེ་ཤ་ནལ་ལ་ཊེ་རེ་ཝལ་བྱས་རེད། ཨ་ནི་འོ་དེ་ག་རེ་ལབ་ན་ས་ཆ་མིང་སན་ཏོ་རི་ནི་གྷི་རིས་རེད། གྷི་རིས་ཡ། གྷི་རིས་ག་ཅི་ཕར་སི་སི་ཊོབ་དེ་ང་གཉིས་སན་ཏོ་རི་ནི་རེད། སན་ཏོ་རི་ནི་ལ་མཚན་གཉིས་བསྡད། དེ་ནས་ཡང་ས་ཆ་གཞན་པ་ཞིག་ལ་འགྲོ་ཡ་ར། ད་དེ་ཚང་མ་རང་ཚོ་སྟོན་གི་སྟོན་གི་བྱས་བྲོ་བ་ཆེ་ཡ་ར། ཚང་མ་ད་ལྟ་རེད་ད་ད་ལ་ལེ། འོ་དེ་སར་པ་རའི་སི་བྱས། ཨ་ནི་ཡང་སར་པ་རའི་སི་གཞན་པ་ད་ལས་ལྷག་བསྡད་ཡོད་རེད། ཨ་ནི་འོ་དེ་ཚང་མ་སི་ཊེ་ཊུན། ད་ལྟ་ང་གཉིས་ཕི་རེ་ཤ་ཨབ་ཚང་མ་བྱས་ར། ཨ་ནི་དེ་ནས་ཡར་ཁྲིད་འགྲོ་གོ། ཁྱོད་ཚོ་སན་ཏོ་རི་ནི་གཡས་གཡོན་ལ་ག་འདྲས་འདུག་ག་རེ་འདུག་ཟ་ཡ་དེ་ཚོ་གོང་ཚད་ག་འདྲས་འགྲོ་རེད་འདུག་དེ་ཚོ་ང་གཉིས་གང་ཐུབ་ཐུབ་ད་ཐབས་ཤེས་བྱེད་འོ་ར། ཁ་ཅིག་ཡང་རྗེས་མ་དུ་བ་སླེབས་ན་གོང་ཚད་དེ་ཚོ་ག་ལ་ད། ཨ་ནི་ང་གཉིས་འགྲོ་ན་ཕར་སི་ཊའིམ་ར། འོ་དེ་བྷས་དང་ཊེག་སི་དེ་འདྲ་དེ་ཀོན་ཕིའུ་སི་ཆགས་ནས་ཆུ་ཚོད་1་ལྷག་སོང་ཡ། འོ་དེ་འདྲས་འགྲོ་ལ་ར་རྗེས་མ་ཁྱོད་ཚོ་སླེབས་ན་ཡང་དེ་ཕན་གི་རེད་བསམ་གི་འདུག་ཁྱོད་རུ་ལ་མེད། ཁྱོད་སྐད་ཆ་རུ་ལ་མེད། གདོང་བེ་ལ་བསྡད་དེ་འདུག་གས། བྷས་དེ་ལ་ཞོགས་ཀས་སླེབས་ན་བྷས་ཞོགས་ཀས་སྔ་ཤོས་ཕལ་ཆེར་10་ཕྱེད་ཀ། རེད་འདུག་རེད་འདུག་དེ་ང་གཉིས་ནོར་ཤག་ཝེབ་སའིཊ་ནང་ཨིན་ཕོར་མེ་ཤན་ཡག་པོ་སྤྲད་མི་འདུག་ཆུ་ཚོད་སྐར་མ་10་སླེབས་འདུག་ཨེ་ནས་བྷས་གང་ད་ཡ། སླེབས་ཐེངས་གཅིག་ལ་གཅིག་མ་ཞིག་མི་འདུག་དེ་ཨ་ནི་ ནེག་སི་ཆུ་ཚོད་1་ཡིན་རེད། དེ་རྗེས་ནི་ཝེབ་སའིཊ་ལ་ཡང་ཆུ་ཚོད་1་འགྲོ་བྲིས་ཤག་ང་གཉིས་10་དང་སྐར་མ་10་ལ་སླེབས་ར། དེ་རྗེས་དེ་11་དང་སྐར་མ་10་འགྲོ་ཅིག་རེད་ཤག་ཡ། ཨ་ནི་བྷས་གཅིག་མ་ཞིག་སླེབས་མི་འདུག་ཨ་ནི་མི་ཡོད་མང་པོ་འདུག་ཡ། ཏོག་ཙམ་གྱོང་པོ་འགྲོ་དགོས་འདུག་ཨ་ནི་པེ་ཤ་དེ་ཚོ་དེ་རེད་ཤག་ང་ཚོ་རྒྱ་གར་ལ་ཊི་ཊི་སླེབས་དུས་སྤྲད་ཡ་ཅིག་ཡ། ཊི་ཊི་སླེབས་དུས་སྤྲད་ཡ་ཅིག་འོ་ད་ག་རང་རེད་ཤག་ཡ། བྷས་ཀོན་ཌག་ཊར་ལ་མ་ར། པེ་ཤ་འདུག་ག་ལེ་དེ་དོ་ག་ལ་ཟ་ག་པིན་མི་ད་ཀེ་ཤི་རང་རེད་ལ་ཤི། ཚང་མ་པེ་ཤ་སྤྲད་གྲ་སྒྲིག་བྱེད་ཨ་ལ་ཟེར། ཨ་ནི་པིན་བཅས་མེད་ད་ཚང་མ་ཀེ་ཤི་རང་ཡིན་ལ་ཟེར། ཨ་ནི་བྷས་ནང་ལོགས་ལ་པ་དེ་རེད་ཤག་ཁོང་ཚོ་འཚང་ཁ་ཡ་ཡར་ལངས་ནས་འགྲོ་ཡ། ད་དུང་བྷས་སི་ཊོབ་དཀྱིལ་མ་སླེབས་ན་ད་དུང་བཀག་ཡོད་འདུག་ར། མི་ལེན་ཐབས་ཤེས་བྱེད་འདུག་ར། འཛུལ་མ་སུ་གང་ཁ་ཆེ་ནང་ལོགས་འཚང་ཁ་ཚ་དྲན་ཡ། འོ་དེ་དེ་གྲུངས་བྱེད་འོ་འདུག་ར། དེ་པེ་ཤ་སྤྲད་ལ་སྒུག་མ་བསྡད་ཅིག་ཁ་ཐུག་འཛུལ་འགྲོ་ཡ་རེད་ཤག་ནང་ལོགས་ལ། ནང་ལོགས་སླེབས་ར་རྐུབ་བཀྱག་དེ་ལྷོད་ལྷོད་ཆགས་ཚར་ར་འདི། པེ་ཤ་སྤྲད་སྤྲད་བྱེད་ཡ་རེད་འདུག་འོ་དེ་འདྲ་རེད་འདུག་དེ་ལས་ན་བྷས་འགྲོ་སྟངས་དེ་ཡག་པོ་ཧ་གོ་སོང་ན་ཨ་ནི་ཡོད་ཁྱད་པར་འདུག་བྷས་དང་ཊེག་སི་གི་མ་ར། འདི་ག་བྷས་ང་གཉིས་ད་ཐང་གི་འགྲོ་སྟངས་ཧ་མ་གོ་མ་འདུག་འགྲོ་དཔེ་བདེ་བོ་ལ་སོང་ད་འོ་གི་ང་ཚོ་མགྲོན་ཁང་མི་དེ་གི་ལ་ན་ག་བ་འགྲོ་ནས་བྷས་ན་འགྲོ་ན་གོང་ཆུང་བ་རེད། སྟབས་བདེ་བ་ཡོད་རེད། ཨ་ནི་ས་ཆ་ག་བ་འགྲོ་ནས་ཁྱོད་བྷས་ཡོད་རེད་ལ་ད་ཐག་རིང་པོ་ཚོ་ཕ་ཐག་བདེ་བ་མེད་ན། འོ་དེ་འདྲ་རེད། ཨ་ཡ་དཀོན་མཆོག་གསུམ་ད་ཚ་བ་ཤོར་འདུག་ད། ང་གཉིས་ཡ་བི་ཌིའོ་ད་ལྟ་རྫིག་པོ་དཔེ་རྒྱག་ད་ཁྱེད་ཚོ་ནི་ཡ་ཀེམ་ར་ཕར་སི་ཊའིམ་ཉོས་ནི་ཡ་ཨའི་ཌི་ཡ་ཞུ་ཞུ་མེད་ནི་རྒྱག་ཤག་ད། ད་ཨེ་ཌིཊ་བྱེད་དུས་ག་འདྲས་ན་ཧ་མ་སོ་དེ་ཡ་ཡག་པོ་ཡོད་གསལ་བོ་བྱས་ཨ་ནི་ཀེམ་ར་ཨེ་ཌིཊ་བྱེད་དུས་སྟབས་བདེ་བོ་འགྲོ་ཡོད་ཨ་རེད་ཨ་ཡེ། ཡ་ཨེ་ཌིཊ་བྱེད་མཁན་ང་ར་ལགས་ང་ཉང་གར་ད་ཀེམ་ར་མེན་ཁོ་རེད་ཨེ་ཌིཊ་བྱེད་མཁན་ང་ར། འོ་དེ་འདྲ་རེད། ཨ་ནི་ཚང་མ་ལ་སྟོན་འདོད་བྱེད་ལ་ད་ལྟ་ནི་བར་མང་པོ་ཆགས། ཨ་ནི་ང་གཉིས་ཕྲེ་ཤ་ཨབ་བྱ་འགྲོ་ཏིང་ཏིང་ཏིང་བྱས་ཆུ་ཚོད་ཁ་ཤས་བྱས་ཐུག་ཡོང་།